གཏམ་རྒྱུད་ཟིག་ག་དེ་མོ་ཐུང་ཐུང་ཟིག་ཡོད་གི། གཏམ་རྒྱུད་དེ་ཆི་ཟིག་རེད་ཟེར་ན་ད། དགེ་རྒན་ཟིག་གིས་འདི་ག་སློབ་མ་ཚོར་འདྲི་ཚིག་ར་འདྲི་ཚིག་བྱས་ནས། ད་ཁི་གི་སློབ་མ་ཟིག་ག་མི་ཤེས་ནི་ཟིག་ག་ཨ་ཟིག་ཙི་གེ་ཟིག་ཆེ་ཅན་ཁི་ལུ། སློབ་སྦྱོང་དེ་མོ་མེད་ཡིན་ནི་དེ་མོ་ཟིག་ཟིག་དེ་མོ་ཟིག་ཡོད་ལི་ད། ཁི་གི་བ་ཁི་ཉིན་རྒྱང་ང་དགེ་རྒན་གིས་ཁྱེད་ཤེས་གི་ཟེར་ནི་དེ་ག་བཤད་ན། ད་འུ་ཚོས་ད་ཨ་རི་ང་ལོག་ཁ་ཡར་འཇོག་གི་དེ་ད་ཁོས་ཤེས་ཅང་མ་རེད། ངས་ཅིག་ལན། དགེ་རྒན་གིས་ལན་ཆི་གི་ཉིན་རྒྱང་ང་འདྲི་ཚིག་བྱས་ན། ནམ་འདྲི་ཚིག་བྱས་ན་ཁོས་ནམ་མི་ཤེས་དང་ཟེར། དེ་ནས་ད་དགེ་རྒན་ཁ་བས་དང་། ཁྱེད་ཡོད་ན་འུ་ཚོས་མི་ཤེས་ན་ཁྱོད་ཁར་བ་དེ་བཏང་ན་ཆོག་གི། ཁྱེད་མི་ཤེས་ན་ལོག་ཁ་ཡར་འཇོག་གི་དེ་ནས་ཆི་གོ་ནི། དེ་བཞིན་ད། ད་སློབ་མ་གི་ཁུ་གི་སེམས་བསམ་པ་གི་དྲང་མོར་གི་དགེ་རྒན་ན་ཡར་ཤི་དང་ཟེར། ཆི་ཟིག་ག་ཟེར་ན། ང་གཟུགས་ཡང་ཆེ་གི་ལོ་ཡང་ཆེ་གི། སེམས་ཅན་གི་ངའི་ཆུང་བ་ཧ་ནི་གི་འདི་འདི་རེད་ངས་བཤད་ཀྱི་ཟེར་ན། ང་ཉིན་རྒྱང་ཁར་བ་དེ་ན་ང་ངོ་ཚ་ཟིག་རེད་ཟེར། དེ་ཡིན་ཐང་ན་ད། ད་ཁུ་གི་དེ་ངོ་ཚ་གི་ཟེར། ད་དགེ་རྒན་གི་ཁུ་ཆི་རེད་ཟེར་ན། དགེ་རྒན་ཡིན་གྱི་ན་སེམས་ཁམས་རིག་པ་སྦྱངས་ནི་གི་དགེ་རྒན་མཁས་ཆེན་དེ་མོ་ཟིག་ཟེར། དེ་ནས་ད་ཁུ་གི་འགྱུར་ན་ཡ་སློབ་མ་འདི་སློབ་སྦྱོང་ཡང་མི་ཧྲ་ནོ་མིན་ད། འདི་རང་བཀུར་ཅན་གི་རང་གི་རང་གི་བརྩི་སྲུང་ཡིན་ནི་གི་སློབ་མ་ཕུན་སུམ་ཚོགས་པ་ཟིག་རེད། སྤྱིར་ཡིན་གྱི་ན་སློབ་མ་རང་བཀུར་ཅན་གི་ཡིན་གྱི་ན་བརྒྱ་ཆ་གི་རྒྱལ་བོ་སློབ་སྦྱོང་ཕུལ་བྱུང་ཅན་གི་ལོག་ཐུབ་མི་འདུག་ཡ། དེ་འཛམ་གླིང་གི་སེམས་ཁམས་རིག་པ་གི་ཞིབ་འཇུག་ནས་མཐར་ཕྱིན་ད། འགྲོ་བ་མིའི་རིགས་དེ་མོ་ཟེར་མོ་འུ་ཆོ་གངས་ཅན་ནི་དེ་མོ་ཟེར་ནི་རེད། དེ་ལྟ་གི་ད། ད་དགེ་རྒན་དེ་ཁི་གཉིས་ཀྱི་སློབ་མ་ཁི་གཉིས་ཀྱི་ཅི་ཡིན། ད་ཁྱེད་དེ་ཁི་དེ་ཁྱོད་ངན་གི། ལོག་ཁ་འཇོག་གི་ད་ནུ་དེ་ར་བུ་ཟིག་གི་རྟགས་ཟིག་རེད། རང་ང་མ་ཁྱག་བསྡད་ན་ཧྲ་ནི་མ་རེད། ད་འུ་གཉིས་ཀྱི་དགེ་རྒན་འདྲ་འུ་གཉིས་ཀྱི་ཁ་རོག་གྱིས་ཟིག་ད་སློབ་མ་ཁྱོ་ཤེས་གི་མི་འཇུག་ཟིག་ད་ཁྱེད་ཅི་རེད་ཟེར་ན། མི་ཤེས་རེད་ད་ཚོ། ད་ཁྱེད་ལོག་ཁ་ཡོང་ཚར་ཆོག་དགེ་རྒན་གྱིས་ཤོད་འདིར་ཆོག་ཏུ་ཉིན་རྒྱང་། ད་ཁྱེད་ཆོ་བ་གི་མི་འདྲི། ད་ཧ་ནི་དེ་ནི་ཅི་ཤེས་ད་གོ་བས་ན་ད། ངོ་མ་གི་ཤེས་ད་ཚོ་ད་ལོག་ཁ་ཡོང་ཨེ་ཚར་ཆོག་དང་ཟེར། ད་ངས་ཁྱོ་ད་ཁྱེད་ཤོད་ཅིག་དང་ད་ཁྱེད་ཁོ་ལ་མ་དང་ད་ངས་ཁྱོ་ངན་གི་ཟེར་ར་དང་ཟེར། ད་ཁི་གཉིས་གི་དེ་ག་བཞིན་ད་དེ་ག་ཅི་དང་། ད་ཁི་གི་དེ་ག་སློབ་སྦྱོང་། ད་རང་ང་ཁི་གི་བ་གི་ཡང་དེ་རང་ཡང་ཤོད་ཙི་ན་ཡང་ལོག་ཁ་ཡོང་ཚར་ཆོག་ད་ཁི་གི་སློབ་མ་ཆི་དེ་ན་གན་ཤེས་ད་གོ་བས། དགེ་རྒན་གི་ཤེས་གན་གི་ཤེས་མེད་ནོ་ཤེས་ད་གོ་བས། དེ་ག་ད་ཁི་གི་ཨ་ཙི་ལོག་ཁ་ཡ་ར་ཅི་ག་དེ་ད། ད་ཁི་གི་དེ་ག་ཡ་ར་ཅི་ག་ཅི་ག་མཚམས་ག་ད་ཁི་གི་ར། ཡ་ད་ཁི་འདི་ཅི་འགྲིག་གི་མེད་གི། ཁི་སློབ་མ་ཆོ་མགོ་གཡོག་བཏང་ཟེར་ར། དགེ་རྒན་ན་མགོ་གཡོག་མི་ཐུབ་གི། ཉིན་རྒྱང་ལོག་ཁ་ཡོང་ཚར་ཆོག་ཆོག་ད་རང་གི་ར་དགེ་རྒན་འདི་ང་འདི་མོ་ཟིག་ཧྲ་གི། ད་ངས་ཧྲ་ལ་ཡི་བཀོད་རྒྱུ་རེད་ཟེར། ད་ཁི་མཚམས་མཚམས་མ་ལོག་ཁ་ཨེ་ཚ་འཇོག་ཐུབ་གི། ད་ཁི་ཉིན་རྒྱང་སློབ་སྦྱོང་ཧྲ་ལ་ཡིན། དེ་ནས་ཟླ་བ་གཅིག་གཉིས་ཀྱི་ནང་ནས་ད་ཁི་ལོག་ཁ་ཨེ་ཚ་འཇོག་རྒྱུ་ཇེ་མང་ཇེ་མང་སོང་། ཨེ་ཡོང་ཚ་འཇོག་རྒྱུ་ཇེ་ཉུང་ཇེ་ཉུང་སོང་། མཚམས་ཟིག་ག་ད་ཁི་ཆི་རེད་ཟེར་ན་ད་ལོག་ཁ་ཨེ་ཚ་མིན་ད་ཨེ་ཡོང་ཚ་འཇོག་མི་དགོས་ནི་དེ་མོ་ཟིག་ཡིན་སོང་། དེ་ཉིན་ང་འཛམ་གླིང་གི་འུ་ཚོ་འདི་ན་མིང་གྲགས་ཅན་གི་ཨེ་ཡོན་སྤྱིར་ཨེ་འཇོག་གི་སློབ་གསོའི་ཐབས་ལམ་ཟེར། འཛམ་གླིང་གི་མིང་གྲགས་ཅན་གི་སློབ་གསོ་ཟིག་ཡ། འུ་ཆོ་འདི་ན་ང་དགེ་རྒན་འདི་ན་ཆི་མོ་ཟིག་འདི་རེད་ཟེར་ན། དེ་སློབ་མ་དེ་ཁྱི་ལས་སོང་ཁ་རོག་ག་དེ་གི་དྲིས་དང་གྱིས་ཀྱི་མ་རེད། ཉི་མང་གི་ཅང་ནི་ད་ཁྱི་མི་ཤེས་ན་ཁ་རོག་ག་དོ་དོང་ཟེར་ནི་ར། ཁྱོད་ངོ་མི་ཚ་ག་ལོག་ཁ་འཇོག་དེ་ལས། དེ་ཟེར་བཏང་ན་ཆི་རེད་ཟེར་ན། དགེ་རྒན་འདི་སློབ་མ་ཤེས་བྱ་སྟེར་ནི་ཟེར་ནོ་མི་ཟད། ཆེས་གལ་ཆེ་བ་ནི་སློབ་མ་གི་སློབ་སྦྱོང་གི་བརྩེ་དུང་ཡར་སྐུལ་བྱེད་རྒྱུ་དེ་ད་དགེ་རྒན་གི་འོ་ཟེ་བརྒྱ་ཆ་གི་90་རེད། དགེ་རྒན་གི་སློབ་མ་གི་ཁུ་གི་སློབ་སྦྱོང་གི།